ཨ་ཅག་ལགས་ག་རེ་གཟིགས་ག་ང་ཨ་རག་ཉོ་མཁན་ཡིན། ལགས་སོ། ལགས་སོ། ཕར་བསྣམས་ཨ། ཞབས་ཕྱི་མ་ང་ཤ་དེ་བཙོང་རོགས། ཨ་ཅག་ལགས། ཤ་འདི་ང་ཚོ་སོ་སོ་ཟ་ཡ་ཡིན། བཙོང་གི་མ་རེད། ཞབས་ཕྱི་མ་རང་གིས་ཤེས་མ་རེད། ངའི་ནང་ལ་ཡ་ཐག་རིང་སྤུན་ཀྱག་མང་པོ་ཞིག་སླེབས་སོང་། བྱས་ཙང་ཤ་དེ་ང་བཙོང་དང་གོ། དེ་འདྲ་ཡོང་མ་རེད་ཨ་ཅག་ལགས། ཨོ། ཡང་མེད་ན། ངས་རང་ལ་ཡ་ཤའི་པགས་ཚ་ཐོད་པ་ཞིག་སྤྲད་འོ། ད་དུང་། ངས་རང་ལ་མོ་ཙ་གཉིས་ཐོད་པ་སྤྲད་འོ། ལགས་སོ། ཁྱེད་རང་ལ་བཙོང་ཆོག་ཁྱོན་བསྡོམས་ག་ཚོད་རེད། སྒོར་མོ་1་དང་མོ་6་རེད། སྒོར་མོ་1་དང་མོ་ཙ་6་ཨེ། ཡ་ཅོ་ཨ། ཨ་ཅག་ལགས་ཕེབས་གོ། སུ་ཡིན་པ། ནཱ་ག་མ། སྒོ་ཕྱེ་དང་ང་ཡིན། ང་ཡིན། ཞུ་མ་གསོལ་དང་། བཞེས་ཡ་ག་རེ་ཡོད་རེད། ད་ནི་དུས་ཚོད་ག་པར་སླེབས་འདུག་དེ་ལས་ཨ་རག་འཐུང་། ང་ད་ལྟ་ཉིན་ལྟར་འཁྱམ་པོ་མཉམ་དུ་ཟམ་པའི་འོག་ལ་ཉལ་བྱས་བསྡད་ཀྱི་ཡོད་ད། མི་མ་ཡིན་འདྲེ་མ་ཡིན་འཚོ་བ་སྐྱེལ་བྱས། དེ་འདྲ་ག་རེ་ཡིན་ཟེར་བ་རེད་ཨ། ཡང་མེད་ན་ཚུར་ལོག་ཤོག་བཙོན་ཁང་ནང་བཅུག་ནས་ཕྱིར་འདེད་ལེན་ན་དགའ་གི་རེད། ལོག་མེད། ང་ལོག་ཡོང་གི་མེད། སྟབས་ཡག་ནི་འདིའི་ཉིན་ཀ་ཁོ་ཚོའི་གཞུག་གུ་དེ་གཏེར་སྒྲོམ་འོག་ལ་བབས་མེད་མ་གཏོགས། རླུང་རྟ་འཆང་ཀྱོག་དེ་ཚོ་མཉམ་དུ་འོག་དེ་སྦས་ཚར་ཡོད་རེད། རླུང་རྟ་རྒྱུག་བྱས་སོང་གི་ཐོན་སོང་། གལ་སྲིད་ལོག་ཡོང་པ་ཡིན་ན། ཚོར་ཐག་ཤེས་མ་རེད་པས་ཨ། ཨོ་ཡང་ཧྥུན་ཟེར་མཁན་དེ་ང་ལས་སླ་པོ་ཞིག་མ་རེད། ཁོ་སེམས་ནག་པོ་སོང་ཙང་ང་བསད་ཐག་ཆོད་རེད། བཟོ་གྲྭའི་ནང་ལ་ཨོ་ཡང་ཧྥུན་གྱིས་ཇུས་གཏོགས་བྱེད་ཀྱི་ཡོད་མ་རེད། དམག་དཔོན་ཆེ་བ་ཅིག་ཕེབས་ཤག་ཡང་མེད་ན་རང་གིས་ཁོང་འཚོལ་ག་རྒྱུགས། གཅིག་བྱས་ན། ཕུད། ད་ཡིན་ན་སུ་ལ་ཡིད་ཆེས་མི་འདུག་ཤི་བ་ལས་ནི་ཐབས་སྡུག་བྱས་འཚོ་བ་སྐྱེལ་ནི་དགའ་ཡོང་ང་། ད་ཆོ་མེད་བཤད་འོང་བ་རེད། ནམ་ལངས་འགྲོ་བྱེད་ཀྱི། ཡ། འདྲེ་གང་ལུག་ག་རྒྱུགས་ད། ཤི་རྒྱུ་མེད་པ་རང་ཡིན་ན་རང་གིས་ང་བསམ་བཏང་པས་ཨ། དངུལ་ཚང་མ་རང་ཟས་ཉོས་པས་ད་ང་འཚོ་བ་ག་འདྲ་སྐྱེལ་ཡོང་རེད་ཨ། ཤོད་ད། ཁྱེད་ཆུང་ཙེ་བྱེད་ད་ཆེ་མིའི་གུ་རེད་ད། བཟོ་གྲྭའི་ནང་ལ་ཕོ་རང་མང་པོ་ཞེ་དྲག་ཡོད་རེད། རང་ཡང་བསྐྱར་ཅིག་འཚོལ། ངས་བཀག་མ་ཡོང་། ཤི་རྒྱུ་མེད་པ་རང་ཡིན་ན་རང་གིས་དེ་འདྲ་བྱེད་མཁན་ཡོད་རེད་ཨ། ཁ་ལག་དང་ཟས་ཚར་སོང་ན་རྗེས་མ་ནས་རྟག་པར་ལོག་ཡོང་མེད། དེ་འདྲའི་ཁ་ནས་ཐོན་པའི་ཡག་པོ་རེད། ཝུ་ཡི་སུན། ཨ་ཏོ། ཁྱེད་ཚོ་ག་རེ་བྱེད་ག་ཨ། ཀྲང་ལིའུ་ཙི་གྱོང་པོ་བྱུང་བ་ཤི་ཚུ་བསྡད་པ་བྱེད། ང་ད་འབྲེལ་བ་མེད། ཨོ་ཡང་ཧྥུན་གྱིས་ཐག་རིང་ག་བཏང་བྱུང་། བཀོད་པ་དང་ནི་ཚང་མ་ཁོ་རེད། ཨོ་ཡ། ད་ཡིན་ན་གནས་ཚུལ་ཆེན་པོ་ལྷག་ཤག་ཀྲང་ལིའུ་ཙི་ཤི་མི་འདུག་རྐང་ཚུགས་དྲང་གི་མི་བཏང་བྱས་ཟིན་མི་ཤག་ཨ་ཙི། རང་ནི་སྐད་ཆ་ཤོད་དང་གོ། རང་མགྱོགས་ཕར་ལོག་ཅིག་འདུག་སེ་རྒྱུགས། བོད་རྒྱུགས། ཤེས་མ་ཐག་ཤི་ཁྲེལ་ད། ཙི། ཨོ་ཡ། ང་ནང་ལོག་ནས་ངུ་མ་ད། ངས་བལྟས་ན་ད་ལྟ་ཁོ་ཚོས་ནང་ལ་ཡ་ང་ཟིན་པ་སླེབས་བསྡད་ཡོད་རེད། རང་གི་ནང་བཟོ་གྲྭ་དང་ཐག་རིང་པོ་སོང་ཙང་རང་འཚོལ་ག་ཡོང་གི་ཡིན། ང་འཚོལ་བྱ་ག་བྱ་ག་རང་གི་ངོས་ནས་ང་ཏོག་ཙམ་དོགས་གཞི་བརྒྱབ་ད། དེ་ནས་སོ་སོ་བྲོས་འགྲོ་ཆོག་རེད། ཡོང་འདུག་གས། ཡོང་ང་། སྣང་དག་མ་གོ། བུ་དེ་གམ་བཅུས། དེ་ལས་འགའ་རྒྱུ་ད། ཡོ་ཡོ་ཡོ། གམ་གོ་ཨ་ཡོ་ཡ་གམ་ཆུ། ཤི་ཚར་ཤག་ཤི་ཤག་ཨེ། ངོ་མི་མི་འདུག་དེ་ལས་མི་འདུག་ཨོ་ཡང་ཧྥུན་ཏན་ཏན་ཕེབས་ཡོད་རེད། ཁྱེད་རང་གཉིས་ལ་ཐག་གཅོད་བྱེད། སྤྱི་བདེ་མི་སྣ་ལེན་སྐྱོད། ལགས། ང་ཚོ་འགྲོ། བློ་མཐུན་ཚོ། ཉི་མ་ཁ་ཤས་བརྟག་དཔྱད་བྱས་པ་བརྒྱུད། ཁྲི་ལུང་རྡོ་སོལ་གཏེར་ཁ་རྡིབ་པའི་དོན་རྐྱེན་དེ་གསལ་པོ་ཆགས་སོང་། གཏེར་ཁྲོན་འོག་ལ་སྦས་པའི་བཟོ་པ་བཞི་དང་གསོན་པོ་ཐག་ཆད་བུད་ཕྱིན་པ་དེ། དེ་གཉིས་ཀ་གཏེར་ཁྲོན་འོག་ལ་རྡོ་སོལ་རྐུ་མ་རྐུ་ག་ཕྱིན་ཤག་རྒྱུན་ལྡན་གྱི་ལས་ཀ་བྱེད་ག་རེད་མི་འདུག་རྒྱུ་མཚན་ག་རེ་ཟེར་ན། གཏེར་ཁུལ་གྱི་འགོ་ཁྲིད་ཨོ་ཡང་ཧྥུན་དང་། ཀྲང་ཁྲའོ། ཆིང་ཧྲུའུ་རེན། དངུལ་གྱི་ཆེད་དུ་འདོད་པས་མིག་བསྒྲིབས་པ་རེད། ཁོང་ཚོས་མི་དོན་ཚན་པ་དང་། ནོར་དོན་ཚན་པ། རྒྱབ་ཕྱོགས་ཞབས་འདེགས་ཚན་པའི་མི་དང་ངན་འབྲེལ་བྱས་ནས་རྡོ་སོལ་བརྐུས། བར་ཚོང་བརྒྱབ། རྡོ་སོལ་བཙོངས་ནས་དངུལ་བགོ་བཤའ་རྒྱག་གི་ཡོད་རེད། གཤམ་ལ་ངས་ཁྱབ་བསྒྲགས་བྱེད་ཀྱི་ཡིན། གཏེར་ཁུལ་གྱི་འབྲིང་རིམ་གྱི་འགོ་ཁྲིད་མང་ཆེ་ཇེ་ཡག་ཡིན། གང་ལྟར་ཨོ་ཡང་ཧྥུན་དང་ངན་འབྲེལ་བྱས་ནས། ཁྲིམས་འགལ་བྱས་རྡོ་སོལ་རྐུ་མཁན་ཚང་མ་རྩ་འཛུགས་རྩིས་སྤྲད། ཁྲིམས་ལུགས་གཞིར་བཟུང་ཐག་གཅོད་བྱེད་ཆོག་གི་ཡིན། དེ་ནས་སྤྱོད་ཡོན་གཉིས་ལྡན་གྱི་མི་བདམས་བྱས་ལས་གནས་འདི་གར་བསྐོ་བཞག་བྱེད་ཀྱི་ཡིན། མི་བདམས་ཡག་དེ་བསླབ་པ་རྒན་གཞོན་མ་བལྟས་པར་འཇོན་ཐང་ལ་ལྟ་གི་ཡིན་ད། ད་དུང་རྐྱེན་ངན་འཕྲད་བྱས་གྲོངས་མཁན་གྱི་ནང་མི་དེ་ཚོ་གོད་གསོས་དུས་དངུལ་སྒོར་མོ་100་སྤྲད་ཀྱི་ཡིན་ད། ཁྱེད་རང་ཚོའི་འཚོ་བ་ལ་དཀའ་ངལ་ཡོད་ཙང་། གཏེར་ཁུལ་ནས་གནས་སྐབས་ཉལ་ཁང་ཡར་འདུག་གི་མེད། ཁྱེད་རང་ཚོ་མུ་མཐུད་བསྡད་ན་འགྲིག་གི་རེད། ཐོན་སྐྱེད་སླར་གསོ་བྱེད། གཏེར་ཁུལ་གྱི་གནས་ཚུལ་ཡར་ཕྱིན་སོང་ན། སྤུ་གུ་ཚོ་པ་ཕའི་ཚབ་བྱས་གཏེར་ཁུལ་ལ་ལས་ཀ་བྱེད་ག་ཡོང་ནའི་འགྲིག་གི་རེད། བློ་མཐུན་ཚོ། ང་རང་ཚོས་ཐུན་མོང་ཐོག་རེ་སྒུག་བྱས་པའི་ཉིན་མོ་དེ་ཤར་འགྲོ་ཡོད་ད། དེ་རིང་ཕྱི་དྲོ་ཆུ་ཚོད་3་པ། ཧྲི་ལུང་རྡོ་སོལ་གཏེར་ཁ་དངོས་སུ་ཐོན་སྐྱེད་སླར་གསོ་བྱེད་ཀྱི་ཡིན། ཡོང་གི་འདུག་གས། ཨོ་ཡ། ཏིས་ཏིས། ངས་བཤད་པ་ཡིན་ད། ཁྱེད་ཚོས་མཐོང་བྱུང་ང་། འདི་གས་གསར་དུ་ཉོས་པའི་ཉེན་ཟོན་བདེ་སྲུང་གི་ཅ་དངོས་ཡིན་ད། ཉེན་འགོག་ཞྭ་མོ་དང་ཆུ་ལུམས། གཏེར་ཁྲོན། ལག་ཤུབས་སོགས་ཡོད། གཏེར་ཁྲོན་འོག་གི་སྒྲིག་ཆས་གསར་པ་བརྗེས་པ་རེད་ད། ཁྱེད་ཚོ་བློ་བདེ་པོ་བྱེད་ཤིག་བདེ་འཇགས་ངང་རྡོ་སོལ་སྔོག་ཡག་ཡོད་ད། གཤམ་ལ། ངལ་རྩོལ་བདེ་སྲུང་གི་ཅ་དངོས་ལེན་ག་ཤོག་ཡིན་ད། ཡ། ཤོག་དང་ཤོག་དང་། ད་ནང་མཉམ་དུ་ཤོག་དང་། བར་དུ་ཡག་པོ་ཤོག་ཨ། ཁོ་ཚོ་དོགས་པ་མ་བྱེད་ཨ། ཡ། སློབ་གསོ་ལེན་དང་། ཉེན་འགོག་ཞྭ་མོ་དང་ལག་ཤུབས་ཁ་རས་སོགས་ཚང་མ་སྤྲོད་ཨ། ལེས་ལེས། ཅིང་རུ། ཨོ། ད་བྱེའུ་མ་རེད། ངས་ཁ་ལག་བཟོས་ཚར། ཁ་ལག་ཟ་བར་འགྲོ། ཏོག་ཙམ་སྒུག་ཨ། ཚར་རན་བསྡད་ཡོད། ངས་ཞོགས་ཀ་སྔ་མོ་ཧ་ཡང་ཁང་བཙོས་ཡོད། ཏོག་ཙམ་ནས་གྲང་མོ་ཆགས་ཀྱི་རེད། ང་ཨ་མ་ཐ་བག་ཁང་སྐྱེལ་ག་འགྲོ་གི་ཡིན། ཨ་མ་སྐྱེལ་ག་འགྲོ་མཁན་ཡིན། ཨོ། པ་ཕའི་གནས་ཚུལ་གོ་ཡ་འདུག་གས། ཁ་སང་ཡི་གེ་བསྐུར་བའི་རྗེས་ལ་གང་ཡང་གོ་ཡ་མི་འདུག་གོ་ཡ་མི་འདུག་ཨེ། པ་ཕ་བྲེལ་བ་ཚ་པོ་སོང་ཙང་ཡི་གེ་བྲི་ཡ་དུས་ཚོད་ཞིག་ད་གོ་ཨ་རེད། ག་རེ་བྲེལ་བ། གོ་ཐོག་མཐོང་ཐོག་ཡོང་། དོན་ཆེན་ཨེ། ཡོང་འབབ་བསགས་མ་ཐུབ་པའི་སྒང་། བཙོན་ཁང་ནང་འཛུལ་དགོས་ཁེལ་བ་རེད། རང་གང་བྱུང་ག་ཤེད་ཡོད། ག་བྱས་སོང་། རྣམ་རྟོག་ཟ་ཡ་དེ་འདྲ་མ་ཤོད་ད། མགྱོགས་ཐུག་ཐུག་ཐུག་ཟེར་ལབ། འགྲོ། ཁ་ལག་ཟ་ག་མགྱོགས་ཙམ་བྱེད་ད། ང་ཞིག་འཐེན་ད་བྱས། སློབ་ཕྲུག་སུས། སྙན་ངག་འདི་ང་མགྱོགས་འཐེན་གྱི་ཡོད། ལི་ཝེ་གོ། འབྱོར་གྱི་ཡུར་མ་གཡུག་ཚེ་ཉི་མའི་གོང་། རྔུལ་ཆུ་ལྗང་བུ་བརྒྱུད་དེ་ས་ལ་ལྷུང་། འདི་མའི་ནང་གི་ཟེ་འབྲུ་རེ་རེ་ཡང་། དཀའ་སྡུག་སྤྱད་ནས་ཐོབ་པ་སུ་ཡིས་རྟོགས། ཡག་པོ་ཞེ་དྲག་བྱུང་། ཝེ་གོ་གིས་ང་མགྱོགས་འཐེན་བཏང་དུས་ཡི་གེ་ཚིག་གཅིག་ནོར་མ་སོང་ལ། ང་མགྱོགས་ཆུ་རྒྱུག་རྒྱུག་བཏང་ཡ་འདུག་ཚང་མས་ཝེ་གོ་སློབ་སྦྱོང་བྱེད་འོ་རེད་ད། ཤེས་སོང་ངས། ཤེས་སོང་། འོ་ཡ། དེ་རིང་སློབ་ཚན་ད་ག་མཚམས་བཞག་གི། སློབ་ཚན་གྲོལ། རྒན་ལགས། བྱས་སོང་། རྒན་ལགས། སློབ་ཕྲུག་ཚོ་སང་ཉིན་ཐུག་ཡོད། འགྲོ་ཤོག་རྒན་ལགས། སློབ་ཚན་གྲོལ་སོང་། སློབ་ཚན་གྲོལ་སོང་ཨ། ཞོགས་པ་ལེགས་ཡོད་པས། རྒན་ལགས། གཏམ་བཟང་ཞུ་ཡ་ཡིན། དམག་དཔོན་ཆེན་པོ་ཀ་ལ་ལོག་ཕེབས་ཤག་མགྱོགས་པོ་ལོག་དེ། དངོས་གནས་ཨེ། ཨོ། བྱས་ན་ཕྱི་དྲོའི་སློབ་ཚན་འདི་རང་གི་ཚབ་བྱས་ཚོགས་ཨ། སྣང་དག་མ་དགོས། ཁྱེད་རང་ལོག་དེ་ཞུ་ཡ་བྱོས་ཨ། འགྲོ་གི་ཡིན་ད། ང་དེ་ག་ཤོད་དང་། པ་ཕའི་བཀའ་ལྟར་ཉན་ཨ། བློ་ཁྲིམས། གཡས་ལ་ལྟོས། དེའི་སྔོན་ཆོག་དེ་རེད། འོ་ཡ། མདུན་ལ་ལྟོས། ངས་ཁྱེད་ཚོར་བཤད། ཤིན་ཅང་དམག་ཁུལ་ཁང་ནས་ཡང་ང་རང་ཚོའི་ནང་ལ་རི་བོང་རྟགས་ཅན་གྱི་འོ་མ་ཆེ་བའི་བསྐུར་ཤག་ སུས་དྲན་བཅུག་སོང་། སྐད་ཆེ་ཤོས་བརྒྱབ་པ་ཡིན་ན། སྒོར་མོ་ཆེ་རིང་ཐོད་པ་རེ་རེ་སྤྲད་ཀྱི་ཡིན་ད། པ་ཕ་དྲན་བྱུང་ངས། སྐད་ཆེ་ཙམ་དང་དྲན་བྱུང་ངས། དྲན་གྱི། ཚང་མས་སྐད་ཆེན་པོ་བརྒྱབ་སོང་བ་ཆེ་རིང་སྤྲད་ཀྱི་ཡིན། ཡིན་ད་ཡིན་ད་ཤོག་ཤོག་ཡ་ཡ་ཡ་དེ་རང་ཡིན་ད། ཨ་ཙི། འདི་སུ་རེད། དམག་དཔོན་ཆེན་མོ་དཀར་ནག་རེད་པས། བློ་ལྡན་བྱོན་འདྲེ། ངས་ཡག་པོ་ཞིག་བལྟས་ཡོང་། འགོ་ཚུགས་ད་ནོར་མ་སོང་ཨ། ཡག་ཤེས་མོ་སའིས། ཁྱེད་ཚོའི་ཨ་མས་པ་ཕ་སྐྱོན་བརྗོད་བྱེད་ཀྱི་འདུག་ཨ། ཚང་མ་ལོ། འདིའི་ནང་ཡོད་ད། ཁྱིམ་ཚང་དང་སྤུ་གུ་རང་བཅས་ཚང་མ་འདིའི་ནང་ཡོད། དམག་དཔོན་ཆེན་པོ་འཇོན་པོ་ཞེ་དྲག་ཡོད་རུང་། དམག་དཔོན་ཆེན་མོས་ག་པར་འགྲོ་གི་ཡིན་ཟེར་ནས་ང་ཚོས་བཀག་ཐུབ་རེད་པས། བཀག་ཐུབ་ཡ་ཡོད་མ་རེད་པ། རེད་མ་རེད། རེད། ཨ་ཙི། ཨ་མའི་ཁ་ལ་ཉན་ཡ་ཡོད་མ་རེད་ད། གོ་བྱུང་ངས་ཨ། དེ་ག་ལག་པ་དང་གདོང་བཀྲུས་ཟེར་ངས་ཁ་ལག་བཟོས། ཨ་ལེ་གོ་ད། ང་སྔོན་ལ་ཞིང་ཁའི་ནང་ལ་ཕྱིན་རྗེས་ཁོ་ཚོ་ཚོགས་འདུ་ཚོགས་ཡོད། ཨ་ཙི་ལོག་སླེབས་ད་ག་རེད་པ། ཡང་ག་པར་འགྲོ་ཨ། པ་ཕས་མགྱོགས་པོ་ལོག་ཡོང་པ་ཨ། མགྱོགས་པོ་ཤོག་ཨ། མགྱོགས་པོ་ལོག་ཤོག་ཨ། ཡ་ཡ། པ་ཕས་མགྱོགས་པོ་ལོག་ཡོང་། ཡར་རྒྱུགས་ཤིག་མགྱོགས་པོ་ལོག་ཤོག་ཨ། ཚང་མ། བསམ་འཆར་ག་རེ་ཡོད་ནའི་རེད། བསམ་ཚུལ་ག་རེ་ཡོད་ནའི་འདྲ་ཤོད་དང་། ཙུའུ་ཀྲང་། ཡོན་པའི་རུ་ཆེན་གྱི་འབྲུ་རིགས་ཁག་ཅིག་གཏེར་ཁུལ་བཟོ་བར་བསྐྱལ་བ་ཡིན་ན། འཚམ་པོ་རང་ཨ་ཡོད། ཁྱེད་རང་ཚོ་ལྟོས་དང་། འདི་ག་རེ་རེད་ཨ། འོད་ཆེམ་ཆེམ། ནག་མོག་མོག་གི་རྡོ་སོལ་རེད་ད། ལོ་ཕྱེད་ལྷག་ཙམ་བཅོས་སྒྲིག་བྱས་པ་བརྒྱུད་རྡོ་སོལ་གཏེར་ཁུལ་གྱི་ཐོན་སྐྱེད་སླར་གསོ་བྱས་ནས། ཡོང་འབབ་དང་འགྲོ་སོང་སྤྱིར་བཏང་ཆ་ནས་དོ་སྙོམས་པོ་ཆགས་སོང་། ཡིན་ནའི་དེ་ཚོ་ཚང་མ་བཟོ་པས་ཟས་གོས་དུས་གསུམ་ཉུང་འཕྲི་བཏང་པའི་འོག་ལ་བྱུང་ཀྱོག་རེད་ད། གཞན་དག་བཤད་ཡོད་མ་རེད། གྲོད་ཁོག་རྒྱགས་པ་ཟ་ཡ་མེད་ན་ག་པར་ཡོང་གི་རེད། གྲོད་ཁོག་མ་རྒྱགས་ན་གཏེར་ཁྲོན་འོག་འཛུལ་ཡག་གི་ཤུགས་མེད་པ། གཏེར་ཁྲོན་འོག་འཛུལ་མ་ཐུབ་ན་རྡོ་སོལ་སྔོག་ཡག་ཡོད་མ་རེད། རྡོ་སོལ་སྔོག་མ་ཐུབ་ན་ཡོང་འབབ་བསགས་ཡག་ཡོད་མ་རེད། ཡོང་འབབ་བསགས་མ་ཐུབ་ན། ཆུ་ཚོད་ག་འདྲས་སེ་རྒྱག་དགོས་རེད། མདོར་བསྡུས་བྱས་བཤད་པ་ཡིན་ན། དངུལ་དང་འབྲུ་རིགས་ཏོག་ཙམ་ཞལ་འདེབས་རྒྱབ་ཡག་དེ་མཐའ་མ་དེ་ང་རང་ཚོ་སོ་སོའི་ཆེད་དུ་རེད། དེ་འདྲས་རེད་མ་རེད། ཨ་ཙི། ཅིན་ཧྲང་། ལགས། རང་གིས་ཅིག་ཤོད་དང་། ཨ་ཁུ་ལགས། ཁ་སང་ང་ཚོ་རྒྱགས་ཚད་ཟ་ཡག་ཡོད་པས་མ་ཚད། ད་དུང་འབྲུ་རིགས་ལྷག་མ་ལྷག་གི་ཡོད་ན་ཏོག་ཙམ་སྤྲད་ནའི་གལ་ཡོད་མ་རེད། ཡིན་ནའི་ད་ལྟ་ང་ཚོའི་རུ་ཆེན་གྱི་གནས་ཚུལ་ག་འདྲས་ཡིན་མིན་ཁྱེད་རང་གིས་མཁྱེན་གྱི་རེད་པ། འབྲུ་རིགས་ཕྱིར་ཚོང་བྱས་པའི་ཞྭ་མོ་དེ་ཕུད་འགྲོ་རེད་ད། ད་ལྟ་ང་ཚོའི་གྲོད་ཁོག་རྒྱགས་པ་ཟ་ཡག་མེད་པ། ད་དུང་རྡོ་སོལ་གཏེར་ཁུལ་གྱི་བཟོ་པར་འབྲུ་རིགས་བསྐྱལ་བ་ཡིན་ན། ང་ཚོ་དངོས་གནས། ཨ་མཆོག་གོ་ཇ་ཀུང་ལོ་ལྷན་པོ་རྒྱོ། ངས་བལྟས་ན་འདི་ཐབས་ཤེས་ཡག་གལ་ཨ་ཡིན། ཨ་ཙི། ང་རང་ཚོས་བཀོག་པའི་ཨ་མཆོག་འདི། མི་གཞན་གྱི་ཨ་མཆོག་མ་རེད་ད། དེ་རིང་བཀོག་པ་ཡིན་ན། ཉིན་ཤས་རྗེས་ལ་ཡང་ཡར་སྐྱེད་ཡོང་གི་རེད་པ། ཁྱེད་རང་ཚོ་ཤོད་དང་དེ་འདྲས་རེད་མ་རེད། ཁྱེད་རང་ཚོ་ལྟོས་དང་། ཅོག་ཉེ་བོ་གཅིག་གིས་འོས་ཤོག་བཤད་ཀྱི་མི་འདུག་ཨ། ཅོག་གིས་མ་བཤད་ན་ཁྱེད་རང་ཚོ་བཤད་ཡག་ག་རེ་ཡོད་ཨ། ཅིན་ཧྲང་། ཡོང་ང་ཨ་ཁུ་ལགས། ཁྱེད་རང་གཞན་ཉན་གྱི་ཡིན། ངས་གྲ་སྒྲིག་བྱ་ཕྱིན། འགྲིག་ཤག་ལོག་ཡོང་པས། ཡ། འབྲུ་རིགས་ག་པར་ཡོད། འབྲུ་རིགས། རང་གིས་རྒྱང་བསྒྲགས་ཉན་མེད་པས། ང་གོ་མ་བྱུང་། ཞོགས་ཀས་ང་སློབ་གྲྭ་ཅིག་ཕྱིན་པ་ཡིན། གནས་ཚུལ་ག་རེ་ལྷག་འདུག་ཟླ་བ་རྗེས་མའི་ཟླ་སྟོད་ལ་ང་རང་ཚོ་དེ་དྲག་ཆར་བབས་ཀྱི་རེད་ས། བྱས་ཙང་སྔོན་འགོག་བྱེད་དགོས་ཀྱི། ཟླ་མཇུག་སླེབས་པ་ཟླ་ཕྱེད་ལས་མི་འདུག་ད་ག་རེད། འབྲུ་རིགས་བསྡུ་རན་གྱི་རེད། གལ་སྲིད་ཆར་བབས་ཡིན་ན་འབྲུ་རིགས་ཚང་མ་འདང་གི་མ་རེད་པས། ཉེ་འོག་གི་རྫོང་དང་གྲོང་ཁྱེར་ཁག་ཅིག་ལ་སྟོན་དུས་མ་ཉི་མ་ཁ་ཤས་དྲག་ཆར་བབས་རྗེས་འབྲུ་རིགས་ཚང་མ་ཆུས་སྦངས་ཤག་དེ་སྔའི་ཆོས་ཉིད་བལྟས་པ་ཡིན་ན། སྒོའི་འགག་གི་སྤྲིན་པ་དེ་གས་ཡུན་རིང་མ་འགོར་བར་ནུབ་བྱང་ངོས་ཕྱོགས་ལ་འགྲོ་གི་རེད། གལ་སྲིད་ང་རང་ཚོས་དེ་དངོས་གནས་དྲག་ཆར་བབས་པ་ཡིན་ན། མཛོད་ཁང་ནང་གི་འབྲུ་རིགས་ཟ་རྒྱུ་རེད་ད། བྱས་ཙང་རུ་ཁག་གིས་འབྲུ་རིགས་བགོ་བཤའ་བརྒྱབ་མ་སོང་ངས། ད་ག་རེད། སུས་བགོ་བཤའ་བརྒྱབ་ནུས་ཀྱི་རེད། ངས་ག་རེ་བཤད་འདུག་ཨ། ཅི་རུང་། ཨ་མ། པ་ཕ། ཡང་གཏོང་རྒྱུར་ཕྱིན་སོང་ཨ། སྤུ་གུ་དེ་ཡིན་ན། ཡང་ང་འཕྱ་སྨོད་བྱེད་ག་ཡོང་པས་ཨ། ངས་རང་ལ་བཤད་པ་ལམ་ཁ་འདིའི་སྒང་ལ་འགྲོ་མ་ཐུབ་པ་ཡིན་ན། ལམ་ཁ་གཞན་དག་ཅིག་སྒང་ཏན་ཏན་འགྲོ་ཐུབ་པ་རེད། ད་ངའི་འཁྲིས་དེ་ཕར་ཕྱིན་ཚུར་ཕྱིན་མ་བྱེད་ད་མགྱོགས་པོ་རྒྱུགས། ང་པ་ཕ་རང་མདུན་ལ་ཕར་ཕྱིན་ཚུར་ཕྱིན་བྱས་བསྡད་ཀྱི་ཡིན། ཡ་དེ་ལས་ཆུ་གང་བླུགས་དང་། དམག་དཔོན་ཆེན་མོ་ཀན་ལགས་ལེགས། དམག་དཔོན་ཆེན་མོ་ཀན་ལགས་ལ་ད་ལྟ་ཐབས་ཤེས་ག་རེ་ཡོད་ན་ལགས། པ་ཕ་རང་ད་ལྟ་ག་ས་སྡོད་ཨ། བོང་གུ། ཨ་མ། འདི་ག་འདྲས་ལབ་དགོས་རེད་ལྟོས་ཨ། ག་རེ་བོང་གུ་ནག་པོ་རྩལ་རྫོགས་པ། ཀུའི་ཀྲོའུ་བོང་གུའི་རྩལ་ལག་རྫོགས་ས། ད་ག་ཞིག་ཀུའི་ཀྲོའུ་བོང་གུའི་རྩལ་ལག་རྫོགས་པ་ས། སྤུ་གུ་ལྐུགས་པ་དེ་ཡིན་ན་ཀུའི་ཀྲོའུ་གི་རྟ་རེད་ད། ག་རེ་བོང་གུ་ནག་པོ་ཟེར་རེད་ཨ། ཤེས་ཤེས་ཀུའི་ཀྲོའུ་རྟ། པ་ཕ་རང་བསམ་པ་སོ་སོ་སུན་ཝུ་ཁུང་ཡིན་བསམ་བྱས། སྤུ་ཁ་ཤས་ཤིག་བཀོག་ནས་ཕུ་ཞིག་བརྒྱབ་དང་། དེ་ནས་གྲུ་མཛོད་ཆེན་མོ་འགྱུར་གྱི་རེད་བསམ་གྱི་འདུག་གས། ད་ལྟ་རང་གི་སྐད་ཆ་བཤད་དང་། ཅོ་ཉེའུ་ཅན་དང་གཅིག་པ་རེད་ཤག་ཡིག་འབྲུ་ཁ་ཤས་ཤེས་པ་དང་ཞིབ་ཅིག་ཡིན་བསམ་གྱི་འདུག་གས་ཨ། ངས་གཏོང་རྒྱུ་ཞུས་ཤག་པ་ཕ། རྒན་ཀུང་ལགས་ཀྱིས་ང་ཚོ་ནམ་རྒྱུན་སློབ་གསོ་རྒྱབ་དུས། དོན་དག་ག་རེ་ཡིན་ནའི་ཕྱི་རོལ་ཡུལ་གྱི་དོན་དངོས་དང་བསྟུན་དགོས་གསུང་གི། ཨ་མ་རེད་མ་རེད། རེད། རྒན་ཀུང་ལགས་ཀྱིས་གསུངས་པ་འགྲིག་ཤག་པ་ཕ། འདི་ག་རེ་འདུག་ལྟོས་དང་། ཨ་ཙི། ཅི་རུང་། ཅི་རུང་། འོ་ན་ངས་བཤད་པ་ཡིན་ད། ཅི་རུང་། པ་ཕ། པ་ཕ་རང་བུ་ལ་འཇོན་ཐང་འདི་ལས་མེད་ད། ད་ང་གཉིས་འགྲོ་གི་ད། ཡ། ཅི་རུང་། ཅི་རུང་། ད་སྤུ་གུ་དེ་ཡིན་ན། རང་འཇོན་པོ་ཞེ་པོ་ཅིག་ཡོད་བསམ་གྱི་འདུག་གས་ཨ། ཟ་ཡག་དེ་འདྲས་ཅིག་གིས་མི་ག་ཚོད་ལ་འདང་གི་རེད་ཨ། མང་པོ་འདུག་ཨ། ཡོད་པ་ཙམ་གྱིས་ཡག་པོ་རེད་ད། ཧྥུ། ཡི་ཧྥུ། ཅི་རུང་ཡོང་བས། རང་ཕྱིན་རྗེས། ག་ཚོད་སོང་། ངའི་སྨྱུག་མ་བརླག་ཡག་ལག་ཆ་དེ་ག་ཤེས་ཤིག་ད། ག་ཚོད་ག་སྨྱུག་མ་བརླག་ཡག་ལག་ཆ། ཚོད་བྱ་ག་ཆུང་རེད། གློ་བུར་ཐོབ་རྒྱག་དགོས་ཡོད་ཟེར་ག་འདྲས་ཨ། པ་ཕའི་ཆེད་དུ་ཡིན། ཡོང་འབབ་ཏོག་ཙམ་ནི་མ་གཏོགས། གཞན་དག་ཇུས་གཏོགས་ཆེན་པོ་རང་གིས་ལེན་ཤོག་ད། ཡོང་ང་ངས་ཚ་ཁ་ཕྱིན་དགོས། རྒྱུན་རིང་པོ་ཞིག་བེད་སྤྱོད་མ་བཏང་ཙང་གོ་བ་བཞག་ནས་ཕྱིན་མི་སོང་། ཨ་ཅག་ཨའོ་ཙི། ཨོ་ཅི་རུང་། ག་ལེ་ཞིག་ལ་བོད་ཀྱི་ད་ཤོག་ང་། ཡོ། ག་ལེ་ད། ཡ་ཅོ། སྤོ་ལགས། ཡོང་པས། སྤོ་ལགས། ག་ལེ་ན། གཟབ་གཟབ་ཡིན་ད། ག་ལེ། དུས་ཐོག་ལ་སླེབས་བྱུང་ང་། བཞུགས་དང་། མགྱོགས་པོ་སྐྱེལ་ག་སླེབས་བྱུང་ང་། ལས་འཕར་མ་བྱེད་ཀྱི་དེ་ཉི་མ་གཉིས་མིག་བཙུམ་ཙམ་བྱས་མེད། ངས་ཏག་ཙམ་བྱས། གཟིགས་དང་། ག་འདྲས་ཞིག་འདུག་ལགས། ངས་མིག་བལྟས། ཨོ། ཞིབ་ཚགས་པོ་དང་འཇམ་པོ་འདུག་ཚགས་དམ་པ་ལ་ནི་དངོས་གནས་སེར་ཀ་ཅིག་མཐོང་ཡག་མི་འདུག་ཨ། གཞོན་པ། རང་གི་ལག་རྩལ་དངོས་གནས་ཡག་པོ་ཞེ་དྲག་འདུག་ཁྱེད་རང་དགོས་པ་བྱུང་ད་གས་དྲིས་པ། དུས་ཚོད་རིང་ཙམ་ཡོད་ན་ངས་འདི་ལས་ཡག་བཟོ་ཐུབ་ཨ། ཨོ། ད་ག་བཟོ་ཐུབ་པའི་གང་མིན་ཚད་རེད། ངའི་བྱང་ཤར་སྤུན་ཀྱག་ཁ་ཤས་ཀྱིས་དགོས་པ་ཞེ་དྲག་བྱེད་ཀྱི། འདིའི་གོང་ལ་རང་གིས་བཟོས་པ་དེ་ཚོ་ངས་ཁོ་ཚོར་བསྐུར་བ་ཡིན། ཁོ་ཚོས་ཡི་གེ་བསྐུར་རྗེས་ད་དུང་དགོས་ཡོད་ཟེར་གྱི། རེད་པས། བྱས་ཙང་རང་ལ་བཟོ་རོགས་ལབ་པ་ཡིན་ད། ད་དུང་དགོས་སོང་ན་ཁྱེད་རང་ང་ག་སོང་ཨ། ངས་ལམ་སང་བཟོ་ཡོང་། ཡོང་ང་ཡོང་ང་། ང་ཡིན་ད། ཨོ་གཞོན་པ། འདི་སྐད་ཆ་བྱས་པ་ཤེས་སོང་། སྒོར་མོ་1དང་མ་རྩ་5དེ་རང་གི་གླ་ཆ་ཡིན། སྤོ་ལགས་ཐུགས་རྗེ་གནང་། སྒོར་མོ་1དེ་རང་གི་བྱ་དགའ་ཡིན་ད། མོ་ལགས། ལེན་ད། འདི་ངས་ལེན་ཉན་མ་རེད། ཨ་ཙི་ལེན་ད། ཐག་རིང་པོ་ནས་དེ་སྐྱེལ་ག་ཡོང་བ་རེད། མ་གཞི་ནས་རང་གི་ལག་རྩལ་དངོས་གནས་ཡག་པོ་ཞེ་དྲག་འདུག་ཨ། མི་བླ་མ་དཀོན་མཆོག་ཏུ་ངས་སྤྲད་དགོས་ངེས་རེད་ད། འདི་ལེན་ནི་ཡོང་མ་རེད། ཨ་ཙི་ལེན་ད། ལེན་ཤིག་ཨོ་ཞོག་ལ་ཡ། རང་གིས་ཕ་ཙི་སྐྱེལ་རོགས་བྱེད་ཨོ། ང་རྐང་པ་ཐང་པོ་ཞེ་དྲག་ཡོད་མ་རེད་ད། ཨོ་སྤོ་ལགས་ཡ་ཐུགས་རྗེ་གནང་། ཡ་ཆུ། ག་ལེ་ད། ག་ལེ་ན། ག་ལེ་ད། ཨོ་ཡ། ཕེབས་ད། རང་གིས་ཉི་མ་གཅིག་ལ་མང་པོ་ཞེ་དྲག་བཟོས་འདུག་ཨ། ཨོ་ལགས། དེ་རེད། སྲང་ལམ་འདི་ན་རེད། ངས་མ་རེད་པའི་རྒྱུ་དག་ཁ་དུང་ད་ག་ཡོད་ཟིན་པ་ཡོད། འགྲོ། མིང་ག་ཚོད་ཡོད། ཀན་ཅིང་རུང་། སྐད་ཆ་སྐྱོ། ཀན་ཅིང་རུང་། ག་ནས་ཡིན་པ། ཝང་ལོ་ཀུང་ཧྲེ་ཡན་པེ་རུ་ཆེན་ནས་ཡིན། ཡན་པེ་ནས། དམག་དཔོན་ཆེན་མོ། ཀན་ཙུང་ཁྲང་ངོ་ཤེས་ཀྱི་ཡོད་པས། ངོ་ཤེས་ཀྱི་ཡོད། ག་རེ་བྱས་འདུག་དམག་དཔོན་ཆེན་མོ་ཀན་ཙུང་ཁྲང་གསར་བརྗེའི་བློ་མཐུན་རྒན་གྲས་རེད། རང་ཁོང་དང་གྲོང་ཚོ་གཅིག་རེད་འདུག་གསར་བརྗེའི་བློ་མཐུན་རྒན་གྲས་ཀྱི་སྤྱོད་ལམ་བཟང་པོ་དེ་མ་སྦྱངས་པ་བྱས་ལས་འདི་འདྲས་བྱས་ནི། ཞབས་འདྲེན་རང་མ་རེད་པས་ཨ། དེ་ག་རེ་ཡོད་རེད་ཨ། ངས་རྐུ་མ་རྒྱབ་མི་བསད་རྟ་འགྱེལ་ནི་བྱས་མེད། ཞབས་འདྲེན་རེད་ཟེར་ག་བྱས། རང་སུ་ཡིན་པ་ང་ཇུས་གཏོགས་བྱེད་རེད་པས་ཨ། རྣམ་འགྱུར་དོ་སྣང་བྱེད། ཤང་གིས་མགོ་བདེ་བརླག་བཙོང་བྱས་པའི་ཉེས་པ་བསགས་པ་རེད། བཙོན་ཁང་ནང་བཅུག་པས་མ་ཚད། དངུལ་ཆད་བཀལ་དགོས་རེད་ད། དངུལ་ཆད་གཅོད། དངུལ་མེད། སྲོག་དགོས་ན་ཅི་ཡོད། ཡང་མེད་ང་བཙོན་ཁང་ནང་བཅུག་ད། ཧམ་པ་ཚ་མདོག་ཡོང་། མི་ཤོག་ཁོ་བཅུག་ཤོག་ཝེ་ཝེ་ཝེ། སྒྲིག་སྲོལ་ཤེས་བྱ་ལས་ཀ་བྱེད་འོར་ད། སྐད་ཆ་ཡོད་ན་ག་ལེར་ཤོད། ད་ལྟ་ཁྲིད་ཚར་རྒྱུ་རེད་ད། ཅི་ཧམ་ཆེ་དུས་ཧམ་པ་ར་བཤད་ག་བྱེད། མ་གུ་གུ་བྱེད་སྐད་ཤོད། ག་རེ་ཡིན། གུ་གུ་བྱོས་གུ་གུ་བྱེད་བྱེད། ད་གཡུག་ཤོག་གཡུག་ཤོག་འགྲིག་ཤག་འགྲིག་ཤག་ད་དེ་འདྲས་བྱེད་འོ་མ་རེད། ངས་ཀུང་ཧྲེ་ཁ་པར་རྒྱབ་ཆོག་ཝེ་ཁམས་བཟང་། ང་ཚོ་རྫོང་སྐོར་གཡེང་རུ་ཆེན་ནས་ཡིན། ང་ཚོས་ད་ལྟ་སྨྱུག་གདན་བཙོང་མཁན་གྱི་ཞིང་པ་ཞིག་ཟིན་པ་ཡིན། མི་དེ་ཧྥང་ལོ་ཀུང་ཧྲེའི་ཡན་པེ་རུ་ཆེན་ནས་ཡིན་ཟེར་གི། མིང་ལ་ཀན་ཅིང་རུང་ཟེར། བློ་མཐུན་ལགས་ཏོག་ཙམ་བཞུགས་ཨ། ཧྲི་ཀྲང་ལགས། རྫོང་སྐོར་གཡེང་རུ་ཆེན་ནས་ཁ་པར་སླེབས་སོང་། ཀན་ཅིང་རུང་གིས་ལྐོག་ལ་སྨྱུག་གདན་བཙོང་བྱས་ཟིན་ཤག་ཝེ། ཧྲི་ཀྲང་ལི་ལགས། ལེས་ལེས། ཁྱེད་རང་སོང་དང་། ལེས། ངས་ཤེས་སོང་། ངས་ལམ་སང་ཧྲི་ལུང་གཏེར་ཁའི་དམག་དཔོན་ཀན་ལགས་ཞལ་པར་ཕུལ་ཆོག་རང་དམག་དཔོན་ཀན་ལགས་བུ་རྒན་པ་ཡིན་པས། ཡིན་ན་ག་རེ་ཡོད་རེད་ཨ། མེད་ན་ག་རེ་ཡོད་རེད། ཁྱེད་རང་སྟེ་གི། བྲིས་ཚར་སོང་ངས་ཨ། བྲིས་ཚར་སོང་ན་ང་བཙོན་ཁང་ནང་བཅུག་ད། ཁྱེད་རང་ལྟོས་དང་། ང་ལས་བྱེད་ཟླ་བ་4་འགྲོ་གི་ཡིན། ཚང་མ་གླ་ཆ་དེ་སྔོན་གྱི་ཕྱེད་ཀ་ལས་རག་ཡོད་མ་རེད། ལྷག་པར་དུ་དོན་རྐྱེན་ལྷག་པའི་རྗེས་ལ། ཁྱེད་རང་ཚོ་ལོ་གཅིག་གི་གླ་ཆ་རག་ཡོད་མ་རེད། ཁྱེད་རང་ཚོས་མ་ཤེས་ནས་ངས་གསལ་པོ་ཤེས་ཀྱི་ཡོད། ང་དངོས་གནས་ངོ་གནོང་སྐྱེ་ཉེན་ར་བྱེད་ཀྱི་འདུག་ཨ། དམག་དཔོན་ཀན་ལགས་འདི་འདྲས་མ་གསུངས་དང་། གླ་ཆ་མ་སྤྲད་ནས་ང་ཚོ་བློ་གཅིག་སེམས་གཅིག་བྱས་ཁྱེད་རང་མཉམ་དུ་ལས་ཀ་བྱེད་ཀྱི་ཡིན། རེད་རེད་རེད། ངས་ཚང་མ་ཡག་ཞིག་བཟོས་ཡིན་ད། སྐད་ཆ་དེ་ད་ག་རེད་དེ། གནས་ལུགས་དེ་འདྲས་མ་རེད་ད། ངལ་རྩོལ་བྱས་བྱས་གླ་ཆ་ལེན་ཡག་དེ་ལུགས་དང་མཐུན་པ་ཅིག་རེད། སྤྱི་ཚོགས་རྙིང་པ་ཡིན་ནའི། རྩ་བདག་གི་གླ་པ་བྱས་འབྲུ་རིགས་བརྔས་པ་ཡིན་ནའི་གླ་སྤྲད་ཡོད་ཀྱི་རེད་པ། ཨོ་ཡ་ད་ངས་དོན་དག་འདི་གནས་སྐབས་ཤེས་ཀྱི་མེད། ད་རེས་ང་ནང་ལ་ལོག་ཡག་དེ། གཏེར་ཁུལ་གྱི་བཟོ་པ་ཚོས་ཁ་ལག་ཟ་ཡག་གི་གནད་དོན་འདི་ཐག་གཅོད་བྱེད་དགོས་བསམ་བྱུང་། ཡིན་ནའི་ཐོན་སྐྱེད་རུ་ཁག་ལ་ད་ལྟ་འབྲུ་རིགས་དཀོན་པོ་འདུག་བྱས་ཙང་གནས་སྐབས་ཐག་གཅོད་བྱེད་ཐུབ་ཡག་མི་འདུག་ད་ག་འདྲས་བྱས་པ་གང་རེད། བསམ་བློ་ག་འདྲས་བཏང་ནས་བཟོ་པ་ཚོའི་གཟུགས་པོ་གལ་ཆེ་གི་རེད་པ། བྱས་ཙང་དེ་རིང་གནས་སྐབས་ལས་མཚམས་བཞག་རྗེས་ཚང་མ་ལས་ཀ་བྱེད་དགོས་མ་རེད། ང་ཚོ་ལས་ཀ་བྱེད་འདོད་ཡོད། བྱེད་འདོད་ཡོད། དམག་དཔོན་ཀན་ལགས། ང་ཐུགས་རྗེ་ཞུ། ཏོག་ཙམ་གནང་ན་ཡོང་འདུག་གས། ང་ཚོ་བཟོ་པ་དེ་གས་ཁག་གཉེར་དགོས། གཏེར་ཁྲོན་འོག་ལ་འཛུལ་མཁན་དེ་ཚོ་གྲོད་ཁོག་རྒྱགས་པ་ཟས། གཞན་དག་དེ་ཚོ་གནས་སྐབས་སྡུག་རུས་བྱེད་རྒྱུ་རེད། འདི་འདྲས་བྱས་པ་ཡིན་ན་གཏེར་ཁྲོན་འོག་འཛུལ་མཁན་དེ་ཚོ་གྲོད་ཁོག་ལྟོགས་པའི་རྐྱེན་གྱིས་ཉལ་ཐུལ་གང་ལྷག་གི་མ་རེད་པ། ཁྱེད་ཚོས་བྱས་ན་རེད་མ་རེད། རེད་རེད་རེད། ངས་བལྟས་ན་ཡག་པོ་འདུག་མ་མཐའ་ལས་ལས་མཚམས་བཞག་པ་ཤེས་ཀྱི་མ་རེད། རེད་མ་རེད། རེད་རེད་རེད། མ་བུ་ང་ལ། ངས་ཚང་མ་ཡག་ཞུ་ལབ་རྗེས་ཁྱེད་རང་ཚོ་ས་ལམ་ཞུ་གི་ཡིན་ད། བྱས་ན་ང་རང་ཚོས་ཞའོ་ཁྲེན་གྱིས་བཤད་པའི་ཐབས་ཤེས་དེ་ལག་བསྟར་བྱས་ན་ག་འདྲས་འདུག་ཡིན་ནའི་གཏེར་ཁྲོན་འོག་ལ་ལས་ཀ་བྱེད་མཁན་ལ་ངེས་པར་དུ་འབྲུ་རིགས་བགོ་བཤའ་ཡག་པོ་རྒྱག་དགོས་རེད་ད། པ་པ། བྱས་མི་འདུག་གནས་ཚུལ་ལྷག་ཤག་ག་རེ་བྱས་འདུག་ཅོ་ཆེ་རུ་མི་ཟིན་ཤག་ད་ལྟ་ཀོ་ཡིན་རུ་བ་གཞུང་ལས་ཁང་ན་འདུག་ཞའོ་ཁྲེན། ད་ལྟ་རང་གིས་བཤད་བཞིན་སོ། འབྲུ་རིགས་ག་ཚད་ལྷག་ཡོད་མེད་བསྡོམས་རྩིས་བརྒྱབ་རྗེས་ཚང་མ་བགོ་བཤའ་ཡག་པོ་བརྒྱབ་ཨ། ཨེས། ཐུར་དེ་ན། ངས་ཉན་ཕྱིན་བྱས། ཁྱོད་རང་གཉིད་ཁུག་པའི་ཡག་པོ་རེད། གོ་མེད་ཚོར་མེད་ཞེ་པོ་ཅིག་འདུག་ཁྱོད་རང་ཉོན་དང་ཉོན་དང་། མ་ཁོ་ང་ལ་སྐུལ་མ་མ་གནང་། མི་སེར་ཉལ་ཏེ་ཞབས་འདྲེན་ཞུ་ཡག་ལས་ཀ་བྱེད་རྒྱུ་ཡོད་མ་རེད་ད། ཡག་ཉེས་མ་ཤེས་མཁན་གྱི་མི་དེ་འདྲས་ཤིག་འདུག་བློ་མཐུན། གཏན་འབེབས་གཞིར་བཟུང་ཐག་གཅོད་ག་འདྲས་བྱེད་ཀྱི་རེད། སྤྱིར་བཏང་བྱས་ན་བཀག་ཉར་ཉིན་མོ་15་བྱས་པ་དང་ཡང་ན་དངུལ་ཆད་སྒོར་མོ་20་བཀལ་རུ་ཆེན་ནས་རྩིས་ལེན་ག་ཡོང་རྒྱུ་རེད། ལྟོས་དང་། ང་ལ་ནི་དངུལ་མེད། བྱས་ཙང་གཏན་འབེབས་གཞིར་བཟུང་ཟླ་ཕྱེད་བཅུག་བཞག་རོགས། ཁོ་ནབ་ཚོད་ཅིག་ཕོག་བཅུག་གི་ཡིན། མ་རེད། དམག་དཔོན་རྐང་ལགས། ཁྱེད་རང་གིས་ཇིང་རུང་ཁྲིད་དེ་ན་ད་ག་རེད། ང་དམིགས་བསལ་ཆེད་བཟོ་གི་ཡོད་པས་ཨ། མ་རེད། དམག་དཔོན་རྐང་ལགས། ངས་བཤད་པ་ཉོན་དང་། བུ་ལ་སློབ་གསོ་ཡག་པོ་རྒྱབ་མ་ཐུབ་དེ་པ་ཕའི་འགན་རེད། བྱས་ཙང་ང་པ་ཕ་དེའི་འགན་འཁྱེར་དགོས་རེད། ཁྱེད་རང་ཚོས་བཀག་ཉར་ཁང་ག་པར་ཡོད་རེད། ང་ཁྲིད་དང་། པ་ཕ། ག་རེ་བྱེད་ངེས་པ། ཁྱོད་རང་ཁ་ཚུམས། ཁྱེད་རང་ཚོས་ཁྲིད་མ་རེད་པ། བྱས་ན་ང་རང་ཕྱིན་ཆོག་ཨ་ཙི་ཨ་ཙི། དམག་དཔོན་རྐང་ལགས། ཁྱེད་རང་གིས་ང་ཁག་པོ་བཟོ་མ་གནང་རོགས། འགྲིག་སོང་། ང་རང་བཙོན་ཁང་ནང་ཕྱིན་ཆོག་ངའི་པ་ཕ་གྲོངས་གྲོངས་ཤིག་ད་རེད་པས། ཨ་ཙི། གཅུང་པོ་ཇིང་རུང་། འདི་ཡང་མེད་འགྲོ། འདི་ཨེ། པཱ་ལགས། ལའོ་ཀང་ལོག་ཡོང་པས། མགྱོགས་སྡོད་དང་། ཁྱོད་འདྲ་ང་ཆུ་གང་བླུགས་དང་། པཱ་ལགས། ལམ་ཁ་ནས་ཇིང་རུང་ཟིན་བཅུག་གེ། ད་ནངས་ཞོགས་ཀས་ནས་རྫོང་ལ་ཕྱིན་རྗེས་ད་དུང་ལོག་ཡོང་མཁན་མི་འདུག་ང་ནི་དངངས་སྐྲག་གིས་ཤི་སོང་། ང་ད་ལྟ་རྫོང་ནས་ཡོང་བ་ཡིན། ཇིང་རུང་གིས་རྫོང་ལ་སྨྱུག་གདན་བཙོངས་ཙང་ཀོ་རིན་རུ་ཆེན་གྱིས་ཟིན་ཤག་ཟིན་ཤག་ལ། ང་མི་རྩིས་ལེན་ག་ཤོག་ཟེར་གི། བྱས་ན་ག་པར་ཡོད། ངས་ཁྲིད་ཡོང་མེད། ཟླ་ཕྱེད་བཅུག་བཞག་ན་ཏག་ཏག་རེད། ང་རང་ཚོ་ཞིང་པ་རེད་པ། ཏན་ཏན་ཏིག་ཏིག་ལས་ཀ་བྱེད་ཞིང་ཁ་བཏབ་བསྡད་ན་ད་ག་མ་རེད། ཉིན་ལྟར་རེ་བཞིན་དངུལ་དངུལ་དངུལ། སེམས་ནང་ལ་དངུལ་མ་གཏོགས་བསམ་ཡག་མི་འདུག་ལའོ་ཀང་། འདུག་སེ་ལྟ་དུས། གནས་ཚུལ་ཁ་ཤས་རང་ལ་གསལ་པོ་བཤད་དགོས་གི། ཇིང་རུང་གིས་སྨྱུག་གདན་བཙོང་གར་འགྲོ་ཡ་དེ་ཚང་མ་རང་ཆེད་དུ་རེད། ཨ་མ། ང་སྐད་བཤད་བཅུག་དང་། ལའོ་ཀང་། གནས་ཚུལ་འདུག་སེ་རེད། འདིའི་སྔོན་ལ་རང་རུ་ཁག་ནང་འབྲུ་རིགས་ཐབས་ཤེས་བཏང་ག་ཡོང་དུས་འབྲུ་རྡོག་གཅིག་རག་ཡོད་མ་རེད། བྱས་ཙང་ཇིང་རུང་དངངས་སྐྲག་གིས་ཉི་མའི་གུང་ལ་ཞིང་ལས་བྱས། མཚན་ལ་གཉིད་མ་ཉལ་བར། སྨྱུག་གདན་དང་སི་རི་ལ་ཡི་དེ་གྲོང་རྡལ་ནང་བཙོངས་རྗེས་རང་དངུལ་ཏོག་ཙམ་བྱུང་ན་བསམ་བཞག་ལྟ་དུས་ད། སྤུ་གུ་ཟིན་དུས། དངོས་གནས་བྱས་ན་རང་སྐད་ཚིག་གཅིག་གིས་ཚུར་ཁྲིད་ཡོང་ཡ་ཡོད་རེད། ཡིན་ན་རང་གིས་ཟླ་ཕྱེད་བཅུག་བཞག་རོགས་ཟེར་མཁན་ཡོད་རེད་པས། ངས་ཤེས་ཀྱི་ཡོད། རང་གི་རྩ་འཛུགས་ཀྱི་རྩ་དོན་འདི་རྩ་བ་རྩིས་ལ་བཞེས་ཡོད་རེད། པཱ་ལགས། ལའོ་ཀང་། ལའོ་ཀང་། པཱ་ལགས་ཁྱེད་གནང་མ་སོང་ཨ། ལའོ་ཀང་། བཙོན་ཁང་ནང་ལ་བཅུག་དགོས་ཡ་དེ་སྤུ་གུ་མ་རེད། ང་རེད་ཤག་ང་བཙོན་ཁང་ནང་ལ་བཅུག་བཞག་ན་ཏག་ཏག་རེད། གཅུང་པོ་ཅིན་རུང་། ཉི་མ་15འི་བཀག་སྐྱིལ་དུས་ཚོད་གཙང་སོང་། རང་ནང་ལ་ལོག་ཕྱིན་འགྲིག་རེད། ཨ། འདི་ནས་རེད། ཅིང་། ཨ་ཀྲུ། ཨ་ཀྲུ། ཨ་ཙི། འདྲ་ཆགས་ཆགས་ར་ཆགས་འདུག་ག་ག་རེ་བྱེད་རྩིས་ཡོད་ཨ། པ་ཕ་རང་མཉམ་དུ་གཏེར་ཁྲོན་འོག་ལ་བབས་ཀྱི་ཡིན། རང་ད་དུང་ལོ་ཆུང་ཆུང་རེད་པ། གཏེར་ཁྲོན་འོག་ལ་བབས་ན་ཡོང་མ་རེད། པ་ཕ། ང་མ་འོངས་ལོ་15རེད་ད། པ་ཕ་ཁྱེད་ཚོའི་གྲོང་ཚོའི་དེ་སྔོན་ལུགས་སྲོལ་གཞིར་བཟུང་བྱས་ན། ང་མནའ་མ་ཞིག་བཙལ་ཚར་ཡོད་རེད། ཨ་ཙི། ངའི་བུ་ཆེན་པོ་ཆགས་རྗེས་མནའ་མ་ཞིག་ལེན་རྩིས་ཡོད་པ་རེད། ངས་དཔེ་ཆ་བཞག་གི་ཡོད། ང་པ་ཕ་རང་མཉམ་དུ་གཏེར་ཁུལ་ལས་ཀ་བྱས། ལས་ཀའི་ཉམས་མྱོང་ཏོག་ཙམ་བསགས་ཐུབ་བསམ་བྱུང་། པ་ཕ་རང་ག་དུས་ཡིན་ནའི་ང་དེབ་རྐྱང་ལྟོས་ཟེར་ལབ། ལས་ཀ་བྱེད་ས་ཁྱོན་ཁྲིད་མྱོང་མེད། ཆོ་ཁྱོན་མི་འདུག་ཆོ་ཁྱོན་མི་འདུག་རང་གིས་ང་མགོ་སྐོར་མ་གཏོང་ཞིག་སྔ་ས་ནས་ངའི་ལྐོག་ལ་གཏེར་ཁྲོན་འོག་ལ་བབས་ཚར་བ་རེད་པ། ད་ག་འདྲས་བྱས་པ་ག་རེད། དེའི་གོང་ལ་རང་གི་ཨ་མས་ང་བཀའ་བཏང་རྗེས་རང་གཏེར་ཁྲོན་འོག་ལ་བབས་མ་བཅུག་ཟེར་གི། ཨ་མའི་ཁ་ལ་ཉན་བྱས་ག་བྱེད་ག་པ་ཕ་རང་གིས་ཕོ་ཉམས་ཏོག་ཙམ་སྟོན་ཡག་མི་འདུག་གས་ཨ། གྲོང་ཚོའི་དགེ་རྒན་གཅིག་གིས་པ་ཕ་རང་བཅུན་ཐུབ་རེད་པས། ཨ་ཙི། སྐད་ཆ་དེ་འདྲས་བཤད་རྒྱུ་ཡོད་མ་རེད་ད། གང་ལྟར་རང་གི་ཨ་མས་བཀའ་བཏང་བའི་གཞུག་གུ་ངས་ངེས་པར་དུ་ཉན་དགོས་རེད་ད། ཡ་མེད་འདུག་ཅིག་ད་རེས་གཅིག་པོ། ངས་རང་གི་ཨ་མའི་བཀའ་ནས་འགལ་བྱས་མོ་རང་གི་ཁ་ལ་མ་ཉན་པར་རང་གཏེར་ཁྲོན་འོག་ལ་བབས་བཅུག་ཡིན་ནའི་གསང་བ་བྱས་བཤད་ཆོག་མ་ཡོང་ང་། ཡ་ང་། མག་པ་ཁ་ལགས། འདི་ཁྱེར་ད། མག་པ་ཁ་ལགས། ཁྱེད་རང་སྐུ་ཟླ་དང་ཆོས་ཆོས་ཨ་ཅག་གིས་སྤུ་གུ་ཚོ་ཁྲིད་བྱས་ཁྱེད་རང་ལྟ་ག་སླེབས་སོང་། དགོང་དག་ལྟ་ག་ཡོད། ཕེབས་དང་། རེད་པས། ཨ་ཙི། ངའི་ཨ་མ་སླེབས་རེད་པས། ཅེ་ཅེ། ངས་བཤད་པ་ཉན་བྱས་མགྱོགས་པོ་མར་ཕབས་ཤིག་ཛོར་ཐག་ཁྱོན་ནས་མ་བཤམས་པ་བྱེད་དགོས་རེད་ད། ངས་རང་ཨ་མ་ཁ་གཏད་བཅག་ཆོག་ཡ་ང་། ཨ་ཁྱོད། དམ་ཚིག་འདི་པ་ཕར་སྤྲད་ཡ་ཡིན་པས། མགྱོགས་པོ་པ་ཕ་ཡོང་གི་རེད། པཱ་ལགས་ཟེར། འགོ་ཁྲིད་ཤིག་འགོ་ཁྲིད་ཤིག་ངས་བརྟག་དཔྱད་ཡག་པོ་བྱེད་ཀྱི་ད། ལོ་ཁྲིད། ཡ། གང་དྲག་བོས་ཤིག་གཅིག་གཉིས། མོ། ཅི་ཅོ། དཀའ་ལས་ཁག་ཆེ་མེད་ཨ། ཨོ་ཡ་ཤི། པ་ཕ་དྲན་བྱུང་ངས་ཨ། དྲིན་ཆེ། ཨ་ཅེ་ད། ཡིན་ད་ཨ་ཅེ། ཡིན་ད། ཡིན་ད། པོ་དྲིན་ཆེ་མེད་ཨ། དྲིན་ཆེ། སྐད་ཆེ་ཙམ་རྒྱབ་ད། དྲིན་ཆེ། ཡག་པོ་ཨ་ཅེ་ད། ང་ཚོས་ཡིན་ཤེས་མ་ཐོག་ཞིག་ནས་ང་གཟུགས་པོ་ལོན་འདུག་ཨ། ཡག་གི་ཆེན་མོ་སའིས། བློ་མཐུན་ཀུང་ཆེན་ཀྲེན། དེ་དང་ཁྱེད་ཚོའི་པ་ཕ། རྩ་འཛུགས་དང་སྒྲིག་ཁྲིམས་མེད་པ་རང་རེད། སྙན་སེང་ཞུ་ས་ལབ་གི་མེད་པས། ལགས། དབུ་ཁྲིད་ལགས་སྙན་སེང་ཞུ། ང་སློབ་གྲྭ་གུང་སེང་བཞག་ཙང་དུས་ཚོད་འདུག་མ་གཞི་ནས་ས་ཐག་ནི་རིང་པོ་མ་རེད། ངས་སྤུ་གུ་ཁྲིད་བྱས་ལྟ་ག་ཡོང་པ་དགའ་བསུ་ཡོང་མེད་པས་ཨ། དགའ་བསུ་ཞུ་དགོས་བྱུང་། ཆུང་ཆུང་གཉིས་ཁ་བྲལ་ན་གོ་ཨ་ཡོང་གི་རེད། ཁོ་རང་ཡིན་ན་འགྲོ། ངས་ཧྲི་ལོང་མེ་ཁོང་ཚབ་ཞུས་བྱས་ཀན་ཚང་མི་ལ་དགའ་བསུ་ཞུ་ཡིན་ད། ཞའོ་ཁྲེན། རང་གི་ཅ་ལག་དེ་ག་ཉལ་ཁང་ནང་སྐྱེལ་བསྡད་ས་བཀོད་སྒྲིག་བྱེད་ཨ། ང་ད་དུང་སྡེ་ཁུལ་ལས་ཀ་ཏོག་ཙམ་ཡོད། ལགས། སྤུ་གུ་ཚོ་འགྲོ། པ་ལགས་ཞུ་ཨོ། ཡོ་ཡོ་ཡོ། ལགས་པ། ཡོ་ཡོ་ངས་ཤེས་སོང་། རང་གིས་ཁོང་ཚོ་ངལ་གསོ་རྒྱག་པར་ཁྲིད་ད། ཡོ་ཇེ་རོ། པ་ལགས། ཨོ། སྐུ་ལས་ཁག་སོང་ཨ། ཡ། ད་ཡིན་ན་ག་གེ་བཤད་དགོས་མ་རེད་ད། ང་མཉམ་དུ་རྡོ་སོལ་སྟོན་ག་འགྲོ། འགྲོ། ཡོང་ཟིན་ད། ཅི་ཅོ། རང་ཡོང་བས། ཨོ་ཙི་ཅེ་ཅེ། རོགས་པ་ཤ་ཁ་ཤོད་ད། ཡ་ངས་བྱེད། ང་ཡིན་ད། ཚང་མ་སླེབས་ད། ཨ་མས་སླེབས་ཤག་ཨེ། ཨ་མས་རང་འཚོལ་གི། རང་ཉེན་བརྡ་དེ་བྱེད་ཀྱི་པས། ཐེངས་དང་པོ་ཡིན། ཤུགས་རྒྱབ་ཤོག་ཨ། ཡིན་ད་ཡིན་ད་ཁོ་ཚོ་བདེ་འཇགས་གཟབ་གཟབ་བྱེད་ཨ། ཡོང་ང་། ཡོང་ང་། ཡིན་ད་ཡིན་ད་ཡ། ཡིན་ད་ཡིན་ད་ཡ། ཡིན་ད་ཡིན་ད། གཟབ་གཟབ་བྱེད་ཨ། གཟབ་གཟབ་བྱེད་ཨ། ཁོ་ཚོ་གཟབ་གཟབ་བྱེད་ལ། ཡོང་། ཡིན་ད་ཡིན་ད་ཡིན་ད་ཡ་ཡ་ཡ། གཟབ་གཟབ་བྱེད་ཨ། ག་ལེ་ཡིན་ད། གཟབ་གཟབ་བྱེད་ཨ། ཡིན་ད་ཡིན་ད་ཡིན་ད། ཨོ་ཡ་ཡ། ཁྱོད་ང་སྤྲོད་དང་། ཡིན་ད་ཡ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 ། ང་སྤྲོད་དང་། ཡ་ཡ། ཡིན་ད། གཟབ་གཟབ་བྱེད་ཨ། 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 ཡ་ཡ་ཡ། གདོང་ལ་ཤུགས་ཡིན་ད། ཡོང་ཟིན་ད། ཡོང་ཟིན་ད། མགྱོགས་པོ་མགྱོགས་པོ་སྨན་ཁང་ལ་སྐྱོད། མགྱོགས་པོ་གཟབ་གཟབ་བྱེད་ཨ། ག་ལེ་ཡིན་ད། ག་ལེ་ཡིན་ད། ནེ་ཝའི་ནང་མི། ཨེམ་ཆི་ལགས། ཇི་རུང་ག་འདྲས་འདུག་ཨེམ་ཆི་ལགས། ལགས། ག་འདྲས་འདུག་ཁྲག་མང་པོ་ཐོན་ཙང་ཁྲག་བླུག་དགོས་ཀྱི། ང་ནད་པའི་པ་ཕ་ཡིན། ངའི་ཁྲག་འཛག་རོགས། ཁྲག་རིགས་ཨོ་དགོས་རེད། ངའི་ཁྲག་རིགས་ཨོ་ཡིན། ངའི་ཁྲག་འཛག་རོགས། ལགས་སོ། བྱས་ན་ང་མཉམ་དུ་ཕེབས་དང་། ཡོ། པ་ཕ། པ་ཕ། ལའོ་ཀ། ཧྥུང་ཨར། སྡུག་རུས་བྱེད་ཤིག་མ་དགོས་ན་ལ། ད་ལྟ་སི་སི་200་དགོས་ཀྱི། ཁ་ཚོའི་ཁོག་ཏུ་ནད་བཙག་རོགས། ངས་སྡུག་རུས་ཐུབ་པ། ཅིག་རོགས། ཅིག་རུང་། ཕ་གར་མགྱོགས་མགྱོགས་ཤོག་དང་། ཅིག་རུང་དྲན་པ་སོས། ཅིག་རུང་། རང་ཤི་ནས་དྲན་པ་སོས། ཅིག་རུང་། ཨམ་ཆི་ལགས། ཅིག་རུང་། མགྱོགས་ཕེབས་དང་། རང་མགོ་ན་གི། ཅིག་རུང་། ཕེབས་དང་། ཨམ་ཆི་ལགས། དྲན་པ་སོས། རང་གོ་བ་བདེ་པོ་མི་འདུག་རྐང་པ་ན་གི། གལ་ཆེ་གི་མ་རེད། ངལ་གསོ་ཡག་པོ་རྒྱོབ་ཤིག་ད་ལྟ་དྲན་པ་སོས་ཙང་དངོས་གནས་ཡག་པོ་ཞེ་དྲག་རེད། རྐང་པ་གཡས་པའི་རུས་ཁོག་ཆག་བྱས་རྩ་ལ་སྐྱོན་བྱས་ཤག་མ་མཐའ་ལ་ཟླ་བ་3་ངལ་གསོ་རྒྱག་དགོས་རེད། ཟླ་བ་3་འདིའི་ནང་ལ་ཤུགས་ལས་ཁྱོན་ནས་བྱེད་ཡག་ཡོད་མ་རེད་ད། གལ་སྲིད་བྱས་པ་ཡིན་ན་ནད་ཤུལ་ལས་ཀྱི་རེད། ཨམ་ཆི་ལགས་ཐུགས་བདེ་པོ་གནང་། ཟླ་བ་3་ནང་ངས་ལས་ག་གེ་ཞིག་བསྐུལ་མེད། ཡོང་ང་ཡོང་ང་། གཞོན་པ་སེམས་ཁྲལ་མ་བྱེད་ཨ། ལས་ག་རེ་ཡོད་ནའི་ང་སྐད་གཏོང་ཤོག་ཨ། འོ་ཡ་ད་ག་ཡིན། ངལ་གསོ་ཡག་པོ་རྒྱོབ་ཤིག་ཧྥང་ཨར། པ་ཕའི་ཆེད་ལ་དེ་ག་གཅིག་པུ་རང་བུའི་འཁྲིས་ལ་སྡོད་ཨ། ལགས་སོ་པཱ་ལགས།